འོ་འདི་ནས་མར་ཀློག་གི་ཀློག་དེ་དང་སོ་སོ་ག་འདྲ། ཚོན་ཁྲ་ཚོན་ཁྲ་འདུག་ཨ། ཚོན་ཁྲ་དམར་པོ། ལྗང་གུ། སྔོན་པོ་འདུག་ཨ། དེ་ཚོ་ཚོན་ཁྲ་ཚོན་ཁྲ་ལོགས་ཀ་ལོགས་ཀ་ལོགས་ཀ་ཀློག་ད། ཨ་ནི་རྗེས་ལ་ཚང་མ་མཉམ་དུ་ཀློག་ཐུབ་ཀྱི་རེད། ད་སྤུ་གུ་ཁ་ཤས་ཤིག་སླེབས་ཡོད་ས་མ་རེད་ད། སྒྲོལ་མ་ལྷ་མཛེས། འཇམ་དཔལ། རྣམ་རྒྱལ། བསྟན་འཛིན་བདེ་ཆེན། འོ་འདི་ཀུན་དགའ་ཚེ་བརྟན་དང་ཀུན་དགའ་དབང་ཕྱུག་རང་ཚོ་དེ་ཀློག་ཨ། ཡག་པོ་བྱས་ནས་ཀློག་ཨ། ཁ་སང་ཁོ་ཚོ་ཡི་དུས་ཚོད་ཀློག་སྦྱངས་ཚར་རེད་ད། ཀློག་སྟངས་སྦྱངས་ཚར་རེད་ད། ཡག་པོ་བྱས་ནས་ལྟ། རང་ཚོ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ། འོ་ཡ། ད་ང་ཚོ་སྤུ་གུ་གཉིས་གསུམ་ཅིག་སླེབས་མ་སོང་། ད་ཡིན་ན་ང་ཚོ་དུས་ཚོད་ཟིན་ཚར་སོང་ཨ། སློབ་ཚན་འགོ་བཙུགས་ཀྱི་ཡིན་ད། ཡ། དང་པོ་ང་ཚོ་དེ་ཚང་མ་ཁ་པར་ཁ་ཕྱེ་ཨ། ཁ་པར་ཁ་ཕྱེ་ཨ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། ཨ་ནི་དེའི་རྗེས་ལ་ང་ཚོ་སྤུ་གུ་རེ་རེ་བྱས་ནས་ཡང་ཀློག་ཡིན་ད། ཨོ་ཁེ། ཡི་གེ་ལ་ཡག་པོ་བྱས་ནས་ལྟ། ལམ་སང་ཤེས་འགྲོ། ཡི་གེ་ལ་ཡག་པོ་བྱས་ནས་ལྟ། ཨ་མས། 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 ས་ཁུང་ནང་། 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 བསང་བཏང་། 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 ས་ཁུང་ནང་། ས་ཁུང་ནང་། ཨ་མས། ཨ་མས། ཨ་མས་ས་ཁུང་ནང་། ཨ་མས་ས་ ཁུང་ནང་། བསང་བཏང་། བསང་བཏང་། ཨོ་ཁེ། པ་ཕས་ཀྱང་། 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 ས་ཁུང་ནང་། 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 བསང་བཏང་། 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 མེ་ཏོག་གིས། མེ་ཏོག་གིས། བསང་གཏོང་རོགས། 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 བྱས་པ་རེད། བྱས་པ་རེད། མེ་ཏོག་གིས། མེ་ཏོག་གིས། བསང་གཏོང་རོགས། བསང་གཏོང་རོགས། བྱས་པ་རེད། བྱས་པ་རེད། ཀུན་དགས། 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 མ་ཎི་འཁོར་ལོ། མ་ཎི་འཁོར་ལོ། ལ། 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 བལྟས་པ་རེད། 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 མ་ཎི་འཁོར་ལོ་ལ། མ་ཎི་འཁོར་ལོ་ལ། ཀུན་དགས། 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 མ་ཎི་འཁོར་ལོ་ལ། མ་ཎི་འཁོར་ལོ་ལ། བལྟས་པ་རེད། བལྟས་པ་རེད། མེ་ཏོག་གིས། མེ་ཏོག་གིས། བསང་གཏོང་རོགས། བསང་གཏོང་རོགས། བྱས་པ་རེད། བྱས་པ་རེད། པ་ཕས་ཀྱང་། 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 ས་ཁུང་ནང་། ས་ཁུང་ནང་། བསང་བཏང་། བསང་བཏང་། ཨ་མས། ཨ་མས། ས་ཁུང་ནང་། ས་ཁུང་ནང་། བསང་བཏང་། བསང་བཏང་། ཨོ་ཁེ། ཡ། ད་སོ་སོ་སྐར་མ་གཅིག་ཀློག་ཨ། སྐར་མ་གཅིག་སྐར་མ་གཅིག་སོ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 ་སྦྱོང་བརྡར་བྱེད་ཨ། འདི་བྱས་ནས་སོ་སོ་ཀློག་ཤེས་སོང་ན་ལག་པ་བརྐྱང་ཡིན་ད། དཔེ་ལས་སླ་པོ་ཡོད་རེད། ཨོ་སོ་སོ་ཡིས་གཟབ་གཟབ་བྱས་ནས་ཀློག་ད། ག་ལེ་ག་ལེ་ཐེངས་མ་གཅིག་ཀློག་ད། ལམ་སང་ཀློག་ཤེས་ཀྱི་རེད། ཨ་མས་ས་ཁུང་ནང་བསང་བཏང་། པ་ཕས་ཀྱང་ས་ཁུང་ནང་བསང་བཏང་། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། ཀུན་དགས་ མ་ཎི་འཁོར་ལོ་ལ་བལྟས་པ་རེད། འོ་འདི་ག་ལེ་ག་ལེ་ག་ལེ་ཀློག་ད། ཡག་པོ་བྱས་ནས་ལྟ་དང་ལམ་སང་ཀློག་ཤེས་ཀྱི་རེད། ཨོ་ཁེ། དེ་རིང་གཉིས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 ་ཀློག་ཡིན་ད། གཉིས་གཉིས་སྤུ་གུ་རེ་རེ་གིས་འདི་འདྲ་ཡིག་ཕྲེང་གཉིས། སྤུ་གུ་གཅིག་གིས་འདི་དང་འདི་ཀློག་སྤུ་གུ་གཅིག་གིས་འདི་དང་འདི་ཀློག་ཡིན་ད། དང་པོ་གཉིས་སུ་ཀློག་ཡིན་པ་ཡ། འདི་དང་འདི་ཀློག་ཡིན་ད་དང་པོ། ཡ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་གྱིས་ཀློག་ད། ཨ་མའི་བསང་ཁུང་ནང་བསང་དང་། ཨ་ཧ། པ་ཕས་ཀྱང་བསང་ཁུང་ནང་བསང་དང་། ཨོ་ཁེ། དཔེ་ཡག་པོ། ཡ། ད་འདི་གཉིས་སུ་ཀློག་ཡིན་པ། འདི་གཉིས། འདི་གཉིས་སུ་ཀློག་ཡིན་པ། ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མའི་རྗེས་ལ་ཀུན་དགའ་ཚེ་བརྟན་འདི་གཉིས་ཀློག་ཡིན་ད། མེ་ཏོག་གི་བསང་གཏོང་རོགས་བྱས་པ་རེད། Good. དཔེ་ཡག་པོ་འདི། ཀུན་དགའི་མ་ཎི་འཁོར་ལོ་ལ་བལྟས་པ་རེད། དཔེ་ཡག་པོ། ཨོ་ཁེ། ཡ། ད་འདི་འགོ་ནས་ཡིན་ད། འདི་གཉིས། ཀུན་དགའ་ཚེ་བརྟན་ཡིན་པས། འདི་གཉིས་ཀློག་ཡིན་ད། ཨ་མའི་བསང་ཁུང་ནས་བསང་དང་། ཨོ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་འགོ་ནས་ག་ལེ་ག་ལེ་ཐེངས་མ་གཅིག་ཀློག་ཡིན་ད། ཡིན་ད། ཡག་པོ་ཀློག་སོང་ད་སྔོན་ལ། ཨ་མའི་བསང་ བསང་ཁུང་ནང་། བསང་ཁུང་ནང་བསང་དང་། བསང་བཏང་། བསང་བཏང་། ཨོ་ཁེ། བཏང་རེད་ད། ཡ། ད་འདི་ཡིན་ད། པ་ཕས་ཀྱང་ཨ་ཧ། བསང་ཁུང་ནང་ཨ་ཧ། བསང་དང་། དཔེ་ཡག་པོ། པ་ཕས་ཀྱང་བསང་ཁུང་ནང་བསང་བཏང་། ཡ། ད་འདི་གཉིས་སུ་ཀློག་ཡིན་པ། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཡ། སུ་ཡིན་པས། ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། སྐད་ཆེན་པོ་ཀློག་ཡིན་ད། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། དཔེ་ཡག་པོ། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཨ་མ་མ། དཔེ་ཡག་པོ། ཡ། ད་འགོ་ནས་ཡིན་ད། འདི་སུས་ཀློག་ཡིན་པ། འདི་གཉིས་སུས་ཀློག་ཡིན་པ། རྗེས་ལ་ང་ཆ་ཚང་སྤུ་གུ་ཀློག་བཅུག་ཡིན་ད། ཡ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཡིན་ད། ཨ་མའི་བསང་ཁུང་ནང་བསང་དང་། ཨོ་ཁེ། Good. འདི། པ་ཕས་ཀྱང་བསང་ཁུང་ནང་བསང་དང་། ཨོ་ཁེ། Good. པ་ཕས་ཀྱང་བསང་ཁུང་ནང་བསང་བཏང་། ཡ། ད་འདི་གཉིས་སུས་ཀློག་ཡིན་པ། འདི་གཉིས། ཡ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། མེ་ཏོག་གིས་བསང་གཏོང་རེད། གཏོང་རོགས། བསང་གཏོང་རོགས་བྱས་པ་རེད། Good. འདི། ཀུན་དགས། ཀུན་དགས། ཡ། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཨོ། བལྟས་པ་རེད། དཔེ་ཡག་པོ། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཡ། ད་ཡང་འདི་ཡིན། སུ་ཡིན་པ། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཨ་མའི་བསང་ཁུང་ནང་བསང་དང་། ཨོ་ཁེ། Good. འདི། པ་ཕས་ཀྱང་། པ་ཕས་ཀྱིས་མ་རེད་ད། པ་ཕས་ཀྱང་། ཀ་ཡ་བཏགས་ཀྱ་ང་ཀྱང་། པ་ཕས་ཀྱང་བསང་ཁུང་ནང་བསང་དང་། Good. དཔེ་ཡག་པོ། ཡ། ད་མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། སུས་ཀློག་ཡིན་པ་འདི། ལག་པ་བརྐྱངས་ཡིན་ད། བསྟན་འཛིན་བདེ་ཆེན་ཀློག་ཚར་སོང་། རིག་འཛིན་སྒྲོལ་མ་ཀློག་ཚར་སོང་། དབང་འདུས་ཚེ་རིང་ཀློག་ཚར་སོང་། ཨོ་ཁེ། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཐུབ་ས་རེད། འདི་ཀློག་གི་ཡིན་ཀློག་གི་མེད། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་ཀློག་ན་འགྲིག་གི་རེད། དང་པོ་དེ་ཀློག་ན་འགྲིག་གི་རེད། དང་པོ་ཀློག་གི་ཡིན། གཉིས་པ་དེ་ཀློག་གི་ཡིན། འདི་ཀློག་གི་ཡིན། འདི་ཀློག་གི་ཡིན། དང་པོ། ཨོ་ཁེ། དང་པོ་ཀློག་ཡིན་ད། ཨ་མའི་བསང་ཁུང་ནས་ ནང་། བསང་དང་། ཨོ་ཁེ། འདི། ཨ་ཕས་ཀྱང་། ཨ་ཧ། བསང་ཁང་ནང་བསང་དང་། དཔེ་ཡག་པོ། ཨོ་ད་ག་རང་རེད། ད་དེ་ཨ་མ་འདུག་ཨ་མ་དེ་འདུག་ཨ་མ་དེ་འདུག་པར་ལ་ལྟ། ཨ་མ་དེ་འདུག་པ་ཕ་དེ་པ་ཕ་དེ་འདུག་མེ་ཏོག་དེ་འདུག་མེ་ཏོག་དེ། ཨ་ནི་ཀུན་དགའ་དེ་འདུག་ཀུན་དགའ་དེ། ཨ་མས་ག་རེ་བྱེད་ཀྱི་རེད། ཨ་མས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། བསང་ཁུང་ནང་ལ་བསང་བཏང་གི་འདུག་དེའི་ནང་ལ་བསང་བཏང་གི་ཡོད་རེད། ཨོ་ཙི་ཙི་བསང་བཏང་། པ་ཕས་ཀྱང་པཱ་ལགས་ཀྱིས་ཀྱང་ག་རེ་བྱེད་ཀྱི་རེད། བསང་ཁུང་ནང་ལོགས་ལ་བསང་བཏང་གི་ཡོད་རེད། བསང་ཁུང་ལབ་ན་དེ་བསང་བཏང་ས་དེ་རེད་ད། བསང་བཏང་ས། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། མེ་ཏོག་གིས་ག་རེ་བྱེད་ཀྱི་རེད། པཱ་ལགས་དང་ཨ་མ་ལགས་གཉིས་ལ་བསང་གཏོང་རོགས་རོགས་པ་བྱེད་ཀྱི་རེད། བསང་གཏོང་རོགས་བྱས་པ་རེད། ཀུན་དགའ་ག་རེ་བྱེད་ཀྱི་འདུག་ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཀུན་དགའ་མ་ཎི་འཁོར་ལོ་རེད་དེ། མ་ཎི་འཁོར་ལོ་འདུག་བ། མ་ཎི་འཁོར་ལོ་མང་པོ་འདུག་བ། དེ་ལ་མ་འོ་དེ་ལ་ལྟ་བསྡད་ཡོད་རེད། ཀུན་དགའ་མ་ཎི་འཁོར་ལོ་ལ་བལྟས་པ་རེད། འོ་དེ་སོ་ཨ། ཡ་ཡ། ད་དེའི་རྗེས་ལ་འདི་ཡིན་ད། ཡ་ད་རྒན་ལགས་རྗེས་ལ་ཀློག་ཡིན་ད། དང་པོ་རྒན་ལགས་རྗེས་ལ་ཚང་མ་ཁ་པར་ཁ་ཕྱེ་ཨ། ཡང་འདི་དཔེ་ལས་སླ་པོ་ཡོད་རེད། ཡང་འདི་ལས་སླ་པོ་ཡོད་རེད། དང་པོ་ང་ཚོ་ཚོན་ཁྲ་གཅིག་པ་མཉམ་དུ་ཀློག་ཡིན་ད། ཚོན་ཁྲ་འདི། ཨོ་ཁེ། ཁོ་ཚོ། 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 དགོན་པའི། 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 ཕྱོགས་སུ། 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 ཕྱིན་པ་རེད། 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 ཁོ་ཚོ། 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 དགོན་པའི། ཕྱོགས་སུ། ཕྱོགས་སུ། ཕྱིན་པ་རེད། ཕྱིན་པ་རེད། སྒོ་ཡི་འགྲམ་ལ། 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 ཁྱི་ཞིག་ཁྱི་ཞིག་ཁྱི་ཞིག་ཉལ་ནས། ཉལ་ནས། བསྡད་ཡོད་པ་རེད། བསྡད་ཡོད་པ་རེད། སྒོ་ཡི་འགྲམ་ལ། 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 ཁྱི་ཞིག་ཁྱི་ཞིག་ཁྱི་ཞིག་ཉལ་ནས། ཉལ་ནས། ཉལ་ནས། བསྡད་ཡོད་པ་རེད། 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 ཨོ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། ཡི་གེ་ལ་ལྟ་ན་ལམ་སང་ཤེས་ཀྱི་རེད། ཀུན་དགའ་དང་། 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 དེ་ཀུན་དགའ་དེ་འདུག་ཨ། དེ་ཀུན་དགའ། ཀུན་དགའ་དང་མེ་ཏོག་ཀུན་དགའ་དང་ཀུན་དགའ་དང་མེ་ཏོག་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཕར་རྒྱུག་ཚུར་རྒྱུག་ཨོ་ཁེ། དེ་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་ཚུར་རྒྱུག་ཕར་རྒྱུག་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་བྱས་ནས། བྱས་ནས། བྱས་ནས། བསྡད་ཡོད། བསྡད་ཡོད། བྱས་ནས་བསྡད་ཡོད། བྱས་ནས་བསྡད་ཡོད། བསྡད་ཡོད། ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་མ་རེད་ད། ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་རྒྱུག་ཚུར། མེ་ཏོག་མེ་ཏོག་མེ་ཏོག་ཀུན་དགའ་དང་། ཀུན་དགའ་དང་། མེ་ཏོག་མེ་ཏོག་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཕར་རྒྱུག་ཚུར་རྒྱུག་བྱས་ནས། བྱས་ནས། བསྡད་ཡོད། བསྡད་ཡོད། པ་ཕས། པ་ཕས། ཁོ་གཉིས། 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 དགོན་པའི་ནང་དུ། དགོན་པའི་ནང་དུ། སྐད་བཏང་། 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 དགོན་པའི་ནང་དུ། དགོན་པའི་ནང་དུ། ནང་དུ། སྐད་བཏང་། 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 པ་ཕས། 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 ཁོ་གཉིས། ཁོ་གཉིས། དགོན་པའི་ནང་དུ། དགོན་པའི་ནང་དུ། སྐད་བཏང་། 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 ཀུན་དགའ་དང་། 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 མེ་ཏོག་མེ་ཏོག་མེ་ཏོག་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཡོད། བྱས་ནས་བསྡད་ཡོད། བསྡད་ཡོད། སྒོ་ཡི་འགྲམ་ལ། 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 ཁྱི་ཞིག་ཁྱི་ཞིག་ཁྱི་ཞིག་ཉལ་ནས། ཉལ་ནས། ཉལ་ནས། བསྡད་ཡོད་པ་རེད། བསྡད་ཡོད་པ་རེད། རེད། ཁོ་ཚོ། དཀོན་མཆོག། དཀོན་མཆོག། འདོན་པའི། འདོན་པའི། ཕྱོགས་སུ། ཕྱོགས་སུ། ཕྱིན་པ་རེད། ཕྱིན་པ་རེད། ཨོ་ཁེ། ཡ། ད་སྐར་མ་གཅིག་སོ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 ་ཀློག་ཡིན་ད། སྐར་མ་གཅིག་སོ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 ་ཀློག། དེའི་རྗེས་ལ་སོ་སོའི་ཀློག་སྟངས་ཤེས་སོང་ན་ལག་པ་བརྐྱང་ཡིན་ད། ང་དང་པོ་ཀློག་གི་ཡིན་ལབ་ནས། ཡང་དེ་ཡིག་ཕྲེང་གཉིས་གཉིས་ཀློག་ཡིན་ད། སྤུ་གུ་གཅིག་གིས་ཡིག་ཕྲེང་གཉིས་གཉིས་ཀློག་ཡིན་ད། དང་པོ་གཉིས་སུས་ཀློག་ཡིན་པ། དང་པོ་དེ་སོ་སོ་གི་སྦྱོང་བརྡར་བྱེད་ཡ། སྦྱོང་བརྡར། ཨོ། ཚོན་ཁྲ་འདུག་ཨ། ཚོན་ཁྲ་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 དེ་གཅིག་པ་དེ་ཚོ་མཉམ་དུ་མཉམ་དུ་ཀློག་ཡ་རེད། ཁོང་ཚོ་དགོན་པའི་ཕྱོགས་སུ་ཕྱིན་པ་རེད། སྒོ་ཡི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། ཀུན་དགའ་དང་མེ་ཏོག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཡོད། པ་ཕས་ཁོ་གཉིས་དགོན་པའི་ནང་དུ་སྐད་བཏང་། འོ་འདི་འདྲ་ཀློག་ཡ་རེད་ད། དེ་ག་ལེ་ག་ལེ་ཀློག་ད། བསྟན་འཛིན་བདེ་ཆེན་ཀློག་གི་ཡོད་ཨ། བསྟན་འཛིན་བདེ་ཆེན་ཀློག་གི་ཡོད་ཨ། ཨོ་ཀློག་ཨ། བསྟན་འཛིན་བདེ་ཆེན་ཀློག་ཨ། ཨོ་མ་ཀློག་སོང་ན་ཤེས་ཀྱི་མ་རེད་ད། མི་གཞན་པ་ལ་རྩེད་མོ་རྩེས་བསྡད་སོང་ན་ཤེས་ཀྱི་མ་རེད་ད། ཨ་ནི་རྗེས་ལ་སོ་སོ་རྗེས་ལུས་ཐེབས་ཀྱི་རེད་ད། མི་གཞན་པ་གཅིག་པ་མཉམ་དུ་ཀློག་ཤེས་ཀྱི་མ་རེད། ཨོ། ཁོང་ཚོ་དགོན་པའི་ཕྱོགས་སུ་ཕྱིན་པ་རེད། སྒོ་ཡི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། ཀུན་དགའ་དང་མེ་ཏོག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཡོད། པ་ཕས་ཁོ་གཉིས་དགོན་པའི་ནང་དུ་སྐད་བཏང་། སྐད་བཏང་། ཡ། སུ་ཡིན་པ། དང་པོ་གཉིས་སུས་ཀློག་ཡིན་པ། ཡིག་ཕྲེང་དང་པོ་གཉིས་དེ། འདི་དང་འདི་སུས་ཀློག་གི་ཡིན། ཨོ། དང་པོ་སྦྱོང་བརྡར་བྱེད་ཡ། དང་པོ་སྦྱོང་བརྡར་བྱེད་ཡ། ཨོ། ཡག་པོ་ཤེས་སོང་ན། ཀློག་སྟངས་ཤེས་སོང་ན་ལག་པ་བརྐྱང་ཡིན་ད། ཨོ་ཁེ། ད་དེ་རིང་ང་ཚོ་འདི་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་དང་པོ་ཀློག་བཅུག་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ལག་པ་བརྐྱངས། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཁོང་ཚོ་དགོན་པའི་ཕྱོགས་སུ་ ཕྱིན་པ་རེད། དཔེ་ཡག་པོ་འདི། སྒོ་འགྲམ་ལ་ཁྱི་ཞིག་ཉལ་འདུག་ཉལ་ནས་ ཀུན་དགའ་ཡོད་པ་རེད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ད། ཀུན་དགའ་སྐད་ཚང་མ་ཕྱི་ལོགས་ལ་གོ་གི་འདུག་ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་འདི་འགོ་ནས་ཅིག་ཀློག་ད། ཡག་པོ་གོ་མ་སོང་། སྒོ་འགྲམ་ལ། སྒོ་ཡི། སྒོའི་འགྲམ་ལ་ལ་ད། སྒོའི། སྒོའི་འགྲམ་ལ། ཁོང་ཤོག་ཁྱི་ཞིག་ཁྱི་ཞིག་ཉལ་ནས་ ངས། འདི་ག་འདྲ་སེ་ཀློག་དགོས་རེད་འདི། བསྟན་འཛིན་ཉི་མ་རོགས་པ་བྱེད་ད། ངས། བསྡད་ཡོད་པ་རེད། ཨོ། འདི་བསྡད། བའོ་ས་ད་བཏགས་བསྡད་ད་བསྡད། བསྡད་ཡོད་པ་རེད། སྒོའི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། དེ་སྒོ་ཡི་འགྲམ་དུ། སྒོ་ཡི་འགྲམ་ལ་ཁྱི་བསྡད་དེ། ཁྱི་ཆུང་ཆུང་ཞིག་ཡོད་རེད། ཁྱི་ཞིག་མཐོང་གི་འདུག་ཡ་པར་ལ། ཨོ། དེ་སྒོ་ཡི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་རེད། ཁྱི་ཞིག་འོ་ཙི་ཙི་འགྲོ། ཡ། རིག་འཛིན། འདི་ད། བསྟན་འཛིན་ཀུན་གསལ་ཅིག་ཡིན་ད། བསྟན་འཛིན་ཀུན་གསལ་འགོ་ནས་ཅིག་ཀརྨ་བརྩོན་འགྲུས་མཐར་ཕྱིན་ང་འགོ་ནས་ཀློག་ཡའི་གོ་སྐབས་སྤྲད་ཀྱི་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ད་ལྟ་རྗེས་ལ་རང་ཀློག་ཤེས་སོང་ན་འགོ་ནས་ལག་པ་བརྐྱང་བརྐྱང་ང་། ཡ། བསྟན་འཛིན་ཀུན་གསལ་ཅིག་ཡིན་ད། ཁོང་ཚོ་དགོན་པའི་ཕྱོགས་སུ་ཕྱིན་པ་རེད། དཔེ་ཡག་པོ་འདི། སྒོ་ཡི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ། ཡ། ད་འདི་གཉིས་སུས་ཀློག་ཡིན་པ། ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་དང་མེ་ཏོག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཡོད། དཔེ་ཡག་པོ་དེ། པ་ཕས་ཁོ་གཉིས་དགོན་པའི་ནང་དུ་སྐད་བཏང་། ཨ་མ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཡ་ད་འདི་གཉིས་ད་འདི་དང་འདི། ཀུན་དགའ་ཚེ་བརྟན་རེད་ད། ཀུན་དགའ་ཚེ་བརྟན་ཡིན་ད། ཁོང་ཚོ་དགོན་པའི་ཕྱོགས་སུ་ཕྱིན་པ་རེད། དཔེ་ཡག་པོ་འདི། སྒོ་ཡི་འགྲམ་ལ། ཁྱི་ཞིག་ཉལ་ནས་བསྡད་པ་རེད། དཔེ་ཡག་པོ། སྒོ་ཡི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། ད་སྤུ་གུ་ཚང་མ་དཔེ་ཡག་པོ་ཀློག་འདུག་ད། ཡ་ད་སུ་ཡིན་པ་འདི་གཉིས་སུ་ཀློག་ཡིན་པ་ཡང་། ཀུན་དགའ་དང་མེ་ཏོག་ཡ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཨོ་ཁེ། ཀུན་དགའ་དང་མེ་ཏོག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཡོད། Good. དཔེ་ཡག་པོ་དེ། པ་ཕས་ཁོ་གཉིས་དགོན་པའི་ནང་དུ་སྐད་བཏང་། ཨོ་ཁེ། པ་ཕས་ཁོ་གཉིས་དགོན་པའི་ནང་དུ་སྐད་བཏང་། དཔེ་ཡག་པོ། ཚེ་རིང་དཔལ་མོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ་ཡིན་པས། བསྟན་འཛིན་ཉི་མ་ཡ། བསྟན་འཛིན་ཉི་མ་གི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། བསྟན་འཛིན་ཉི་མ་ཡིན་ད། ཁོང་ཚོ་དགོན་པའི་ཕྱོགས་སུ་བྱོན་པ་རེད། ཨོ་ཁེ། དེ། སྐེ་ཡི། སྒོ་ཡི། སྒོ་ཡི་སྒོམ་ལ། འགྲམ་ལ། སྒོ་ཡི་འགྲམ་ལ། ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། བསྡད་ཡོད་པ་རེད། ཨོ་ཁེ། Good, good. དཔེ་ཡག་པོ། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཡིན་ད། ཀུན་དགའ་དང་མེ་ཏོག་ཕར་རྒྱུག་ཚུར་རྒྱུག་བྱས་ནས་བསྡད་ཡོད། བསྡད་ཡོད། དཔེ་ཡག་པོ་དེ། པ་ཕས་ཁོ་གཉིས་དགོན་པའི། དགོན་པའི། དགོན་པའི་ནང་དུ་སྐད་བཏང་། དཔེ་ཡག་པོ། པ་ཕས་ཁོ་གཉིས་དགོན་པའི་ནང་དུ་སྐད་བཏང་། ཡ་ད་དེའི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་འདི་ནས་ཅིག་ཀློག་ཨ། ཁོ་ཚོ་དགོན་པའི་ཕྱོགས་སུ། ཕྱོགས་སུ། ཕྱོགས་སུ། ཉིན་པ་རེད། ཕྱིན་པ་རེད། ཕྱིན་པ་རེད། ཡ་དེ། སྒོའི། སྒོའི། སྒོ་ཡི། སྒོ་ཡི། འགྲམ་ལ། འགྲམ་ལ། ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། དཔེ་ཡག་པོ། ཨོ། སྒོ་ཡི་འགྲམ་ལ་ཁྱི་ཞིག་ཉལ་ནས་བསྡད་ཡོད་པ་རེད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡོད་རེད་པས། ཀུན་དགའ་དབང་ཕྱུག་ཡོད། ཡོད་རེད། ཨོ་ཁེ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡ། དེ་ཅིག་ཀློག་ཨ། ཀུན་དགའ་དབང་ཕྱུག་ཀློག་ད་དེ་ཅིག་ཀུན་དགའ་དབང་ཕྱུག་ཡི་གེ་རེ་རེ་བཞིན་དུ་ཀློག་ན་འགྲིག་གི་རེད། ཡི་གེ་རེ་རེ་བཞིན་དུ་ཀློག་ད། འདི་ག་རེ། ཁ་ན་རོ་ཁོ་ལབ་ནི། ཁ་ན་རོ་ཁོ། ཚ་ན་རོ་ཚོ། ཁོ་ཚོ། ད་འོག་ད་འོག་ད་འོག་ག་ན་རོ་དགོ་ན་དགོན། དགོ་ན་དགོན། དོ་དགོན། ཁོང་ཚོ། ཁོང་ཚོ། དགོན་པའི། དགོན་པའི། འདི་ག་འདྲ་སེ་ཀློག་རེད། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཕ་ཡ་བཏགས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཕ་ཡ། ཕ་ཡ་བཏགས་ཕྱ་ལ་ད། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ་ག་ས་ཕྱོགས། ཕྱ་ན་རོ་ཕྱོ་ག་ས་ཕྱོགས། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ཕྱོགས་སུ། ཕྱོགས་སུ། འདི་ག་འདྲ་སེ་ཀློག་རེད། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱི་ན། ཕ་ཡ་བཏགས་ཕྱ་ལ་ད་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ན་ཕྱིན། ཕྱ་གི་གུ་ཕྱི་ན་ཕྱིན། འདི་ག་རེ། པ། འདི། མཐའ་མ་འདི་ག་རེ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཁེ། ད་མཉམ་དུ་ཀློག་ཡིན་ད། ཁོང་ཚོ། ཁོང་ཚོ། འདོན་པའི། འདོན་པའི། ཕྱོགས་སུ། ཕྱོགས་སུ། ཕྱིན་པ་རེད། ཕྱིན་པ་རེད། ཨོ་འདི་འདྲ་ཀློག་ཡ་རེད་ད། ད་ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ། ལམ་སང་ཀློག་ཤེས་ཀྱི་རེད། གོ་ཚོད་སེ། ཨོ་ཁོང་ཚོ་ག་འདྲ་སེ་ཀློག་གི་འདུག་ཨོ་འདི་ལ་ཡག་པོ་བྱས་ནས་ལྟ། ཡ་ཡ། ད་དེའི་རྗེས་ལ་ཡང་འདི་ཡིན་ད། ཡ་ད་འདི་ལ་ལྟ། ཡང་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། དེའི་རྗེས་ལ་ཡང་ཕྲུ་གུ་རེ་རེ་བཞིན་ནས་ཅི་ཡང་མ་ནོར་བ་ཀློག་ཡ་ཡིན་ད། ཨོ་ཁེ། ཚང་མ་ཁ་པར་ཁ་ཕྱེ་ཨ། ཚང་མ་ཁ་པར་ཁ་ཕྱེ་ཨ། པ་ཕ་དང་། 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 ཨ་མ། པ་ཕ། ཨ་མ། ཨ་མ། དགོན་པའི་ནང་། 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 མཆོད་མཇལ་དུ་ཕྱིན། མཆོད་མཇལ་དུ་ཕྱིན། མཆོད་མཇལ། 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 དུ་ཕྱིན། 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 ཨོ་ཁེ། ད་འགོ་ནས་གཅིག་ཡིན་ད། པ་ཕ་དང་ཨ་མ། པ་ཕ་དང་ཨ་མ། དགོན་པའི་ནང་། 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 མཆོད་མཇལ་དུ། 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 ཕྱིན། ཕྱིན། ཨོ་འདི་ཀློག་སྟངས་འདི་མའོ་ཆ་ན་རོ་ཆོ་ད་མཆོད། མའོ་ཇ་ལ་མཇལ། མཆོད་མཇལ་རེད་ད། མཆོད་མཇལ་དུ་ཕྱིན། ཨོ་ཁེ། ད་འདི་ཅི་ལེན་ད། པ་ཕས། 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 སྐུ་རྟེན་ལ། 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 ཕྱག་འཚལ་བ་རེད། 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 པ་པས། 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 སྐུ་རྟེན་ལ། སྐུ་རྟེན་ལ། ཕྱག་འཚལ་བ་རེད། ཕྱག་འཚལ་བ་རེད། ཨ་མས། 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 ཀྱང་། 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 ཨ་མས་ཀྱང་། ཨ་མས་ཀྱང་། སྐུ་རྟེན་ལ། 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 ཕྱག་འཚལ་བ་རེད། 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 ཨོ་ཁེ། ཀུན་དགའ་དང་། ཀུན་དགའ་དང། ཀུན་དགའ་དང་། མེ་ཏོག་མེ་ཏོག་མེ་ཏོག་ཕྱི་ལ། ཕྱི་ལ། ཕྱི་ལ། རྩེད་མོ། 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 རྩེ་བཞིན་བསྡད། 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 རྩེད་མོ་རྩེ་བཞིན་བསྡད། རྩེད་མོ་རྩེ་བཞིན་བསྡད། ཨོ་ཁེ། ཀུན་དགའ་དང་མེ་ཏོག་ཀུན་དགའ་དང་། ཀུན་དགའ་དང་མེ་ཏོག་ཕྱི་ལ། ཕྱི་ལ། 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 རྩེད་མོ་རྩེ་བཞིན་བསྡད། རྩེད་མོ་རྩེ་བཞིན་བསྡད། རྩེ་བཞིན་བསྡད། ཨ་མས་ཀྱང་། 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 སྐུ་རྟེན་ལ། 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 ཕྱག་འཚལ་བ་རེད། ཕྱག་འཚལ་བ་རེད། པ་ཕས། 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 སྐུ་རྟེན་ལ། སྐུ་རྟེན་ལ། ཕྱག་འཚལ་བ་རེད། ཕྱག་འཚལ་བ་རེད། པ་ཕ་དང་ཨ་མ། པ་ཕ་དང་ཨ་མ། ཨ་མ། དགོན་པའི་ནང་། དགོན་པའི་ནང་། མཆོད་མཇལ་དུ་ཕྱིན། མཆོད་མཇལ་དུ་ཕྱིན། ཨོ་ཁེ། ད་དེ་ཡིན་ད། སྐུ་རྟེན། སྐུ་རྟེན། སྐུ་ རྟེན། ཨོ་དེ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། སྐུ་རྟེན་རེད་ད། གོ་ཚོད་ཟེར། སྐུ་རྟེན། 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 ཕྱག་འཚལ། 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 དེའི་རྗེས་ལ་དགོན་པའི་ནང་། དགོན་པའི་ནང་། དགོན་པའི་ནང་། ཨ་མས་ཀྱང་། ཨ་མའི་རྒྱལ་ཁབ། ཨ་མའི་ཁྱིམ། རྩེད་མོ་རྩེ་བཞིན་བསྡད། རྩེད་མོ་རྩེ་བཞིན་རྩེད་མོ་རྩེ་བཞིན་བསྡད། རྩེད་མོ་རྩེ་བཞིན་བསྡད། ཨོ་ཁེ། ད་ཡ་སོ་སོ་སྐར་མ་གཅིག་ཡིན་ད། སྐར་མ་གཅིག་ཡང་སོ་སོ་དེ་ལ་མར་ཀློག་ཨ། སོ་སོ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཡང་ང་ཚོ་ལག་པ་བརྐྱང་ཡིན་ད། པ་པ་དང་ཨ་མ་དགོན་པའི་ནང་མཆོད་མཇལ་དུ་ཕྱིན། ལོ་ལོ་ལོ་ལ་ད། ང་ཕྱིན་པ་ཐོན་ཆུ་རེད། ཨོ་ཁེ་ཁེ། ཡིན་ད་ཡིན། མགྱོགས་པོ་ཤོག་ཨ། ཡ་ཡིན་ད། གཞན་པ་ཚང་མ་དེ་ཀློག་ཨ། པ་པ་དང་ཨ་མ་དགོན་པའི་ནང་མཆོད་མཇལ་དུ་ཕྱིན། པ་ཕས་སྐུ་རྟེན་ལ་ཕྱག་བཙལ་བ་རེད། ཨ་མས་ཀྱང་སྐུ་རྟེན་ལ་ཕྱག་བཙལ་བ་རེད། ཀུན་དགའ་དང་མེ་ཏོག་ཕྱི་ལ་རྩེད་མོ་རྩེ་བཞིན་བསྡད། འོ་འདི་སུས་མང་ང་ཀློག་སོང་ན་འདི་ཡག་པོ་ཡག་ག་ཆགས་ཀྱི་རེད་ད། སུས་མང་ང་ཀློག་པ་ཡིན་ན་འདི་ཡག་པོ་ཀློག་ཐུབ་ཀྱི་རེད། ཨོ་ཁེ། ཡ་དབང་འདུས་ཚེ་རིང་ཡིན་པས། དབང་འདུས་ཚེ་རིང་ཡག་པོ་ཀློག་ཤེས་སོང་། ཨོ་ཁེ་ཡིན་ད། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་གཉིས་ཀློག་ཡིན་ད། གཉིས་འདི་གཉིས་ཀློག་ཡིན་ད། དབང་འདུས་ཚེ་རིང་ཡིན་ད། པ་པ་དང་ཨ་མ་ཁྱོད་ཀྱི་ནང་མཆོད་མཇལ་དུ་ མཆོད་མཇལ་དུ་ མཆོད་མཇལ་དུ་ཕྱིན། ཡ་མགོ་ནས་གཅིག་ཡིན་ད། མགོ་ཡག་པོ་ཀློག་ཟེར། དབང་འདུས་ཚེ་རིང་མགོ་ནས་གཅིག་ཡིན་ད། པ་པ་དང་ཨ་མ་དགོན་པའི་ནང་མཆོད་མཇལ་དུ་ མཆོད་མཇལ་དུ་ཕྱིན། ཨོ་ཁེ། ཡ་འདི་ནས་ཡིན་ད། པ་ཕས་སྐུ་རྟེན་ལ་ སྐུ་རྟེན་ལ། གུཌ། ཕྱག་བཙལ་བ་རེད། ཨོ་ཁེ། པ་ཕས་སྐུ་རྟེན་ལ་ཕྱག་བཙལ་བ་རེད། ཡ་དབང་འདུས་ཚེ་རིང་རྗེས་ནས་ཅིག་ཀློག་བཅུག་གིན་ད། ང་རྗེས་ནས་ཀློག་ཡ་གོ་སྐབས་སྤྲད་ཀྱིན་ད། མགོ་ནས་སྦྱོང་བརྡར་ཡག་པོ་བྱེད་ཡ། ཡ་ད་སུ་ཡིན་པ། འདི་གཉིས་སུ་ཀློག་ཡིན་པ། ཨ་མས་ཀྱང་སྐུ་རྟེན་ལ་ཕྱག་བཙལ་བ་རེད། ཀུན་དགའ་དང་མེ་ཏོག་ཕྱི་ལ་རྩེད་མོ་རྩེ་བཞིན་བསྡད། ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཨ་མས་ཀྱང་སྐུ་རྟེན་ལ་ཕྱག་བཙལ་བ་རེད། གུཌ། དེ། ཀུན་དགའ་དང་མེ་ཏོག་ཕྱི་ལ་རྩེད་མོ་རྩེ་བཞིན་བསྡད། ཨོ་ཁེ། དཔེ་ཡག་པོ། ཡ་ད་འདི་གཉིས་མགོ་ནས་སུ་ཀློག་ཡིན། ཨོ་ཁེ། ཡ་འདི་ཀུན་དགའ་ཚེ་བརྟན་ཡིན་ད། དེའི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། པ་ཕ་དང་ཨ་མ་དགོན་པའི་ནང་མཇལ་དུ་ཕྱིན། མཆོད་མཇལ་དུ་ཕྱིན། ཨོ་ཁེ། དཔེ་ཡག་པོ། ད་འདི། པ་ཕས། པ་ཕས། སྐུ་རྟེན་ལ། སྐུ་རྟེན་ལ། ཕྱག་བཙལ་བ་རེད། དཔེ་ཡག་པོ། པ་ཕས་སྐུ་རྟེན་ལ་ཕྱག་བཙལ་བ་རེད། བསྟན་འཛིན་ཀུན་གསལ་ཡིན་ད། ཨ་མས་ཀྱང་སྐུ་རྟེན་ལ་ཕྱག་བཙལ་བ་རེད། གུཌ། དེ། ཀུན་དགའ་དང་མེ་ཏོག་ཕྱི་ལ་རྩེད་མོ་རྩེ་བཞིན་བསྡད། དཔེ་ཡག་པོ། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ཡ་ད་དེའི་རྗེས་ལ་སུ་ཀློག་ཡིན་པ། དང་པོ་གཉིས་མོ་དེ་ཡང་། ཨོ་ཁེ། ད་འདི་དང་འདི། བསྟན་འཛིན་ཉི་མ་ཀློག་ཡ་རེད། འདི་དང་འདི་ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཡ་ད། ཨོ་ཁེ། བསྟན་འཛིན་ཉི་མ། དང་པོ་བསྟན་འཛིན་ཉི་མ། པ་པ་དང་ཨ་མ་དགོན་པའི་ནང་མཆོད་མཇལ་དུ་ཕྱིན། ཨོ་ཁེ། དེ། པ་ཕས་སྐུ་ སྐུ་རྟེན་ནས། སྐུ་རྟེན་ལ། སྐུ་རྟེན་ལ། ཕུག་འཚལ། ཕུག་འཚལ། ཕྱག་ཕྱག་འཚལ་བ་རེད། ཕྱག་འཚལ་བ་རེད། ཕྱག་འཚལ་བ་རེད། པ་ཕས། པ་ཕས། སྐུ་རྟེན་ལ། སྐུ་རྟེན་ལ་ཕྱག་ ཕྱག་འཚལ་བ་རེད། ཕྱག་འཚལ་བ་རེད། ཨོ། ཕྱག་འཚལ་བའི་སྐབས་སུ་ང་ཚོ་ཨིན་ཌི་ཡ་ནས་ཕྱག་འཚལ་གྱི་རེད་བ། བསྟན་འཛིན་ཉི་མ་ཕྱག་འཚལ་ཤེས་ཀྱི་ཡོད། ཨོ། དེ་པཱ་ལགས་དེ་པཱ་ལགས་དེ་ཕྱག་འཚལ་གྱི་འདུག་བ། དེ་པཱ་ལགས་དང་ཨ་མ་ལགས་ཕྱག་འཚལ་གྱི་འདུག་བ། འོ་དེ་རེད། སྐུ་རྟེན། སྐུ་རྟེན་ལ་ཕྱག་འཚལ་གྱི་འདུག་བ། ཨོ་ཁེ། ཡ་ད་ཀརྨ་ཚེ་རིང་མཐར་ཕྱིན་ད། ཨ་མས་ཀྱང་། ཀུན། སྐུ་རྟེན་ལ། ཨ་ཧ། མཆོད་ཅིག་ཙམ། ཅིག་ཙམ། ཕྱག་ཕྱག་ཕྱག་འཚལ་བ། ཕྱག་འཚལ་བ་རེད། ཨོ་ཁེ། དེ་ནས། ཀུན་དགའ། ཀུན་དགའ་དང་། ཨོ་ཁེ་ཡ། ཀུན་དགའ་དང་མེ་ཏོག་རྩེ་མོ། ཏི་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 ཏི། ཀུན་དགའ་དང་མེ་ཏོག་མེ་ཏོག་ཕྱི་ལ། ཕྱི་ལ། རྩེད་མོ་རྩེ་བ། རྩེ་བཞིན། རྩེ་བཞིན་སྡོད། བསྡད། དཔེ་ཡག་པོ། ཨོ་ཁེ། ཀུན་དགའ་དང་མེ་ཏོག་ཕྱི་ལ་རྩེད་མོ་རྩེ་བཞིན་བསྡད། ཨོ་ཁེ། དཔེ་ཡག་པོ་ཀློག་སོང་། ཡ། ད་གཞན་པ་སུས་ཀློག་ཚར་མ་སོང་། ཡ། རིག་འཛིན་སྒྲོལ་མ། ཚེ་རིང་དཔལ་མོ་གཅིག་ད། ཚེ་རིང་དཔལ་མོ། ཨོ་ཁེ། ཚེ་རིང་དཔལ་མོ་གཅིག་ཀློག་ཨ། པ་ཕ་དང་ཨ་མ་དགོན་པའི་ནང་ཆོས་འཚོལ་དུ་ཕྱིན། Good. པ་ཕས་སྐུ་རྟེན་ལ་ཕྱག་འཚལ་བ་རེད། ཨོ་ཁེ། སྐུ་རྟེན་ལ་ཕྱག་འཚལ་བ་རེད། དཔེ་ཡག་པོ། ཡ། ད་སུ་ཀློག་ཡིན་པ་འདི། ཀརྨ་བརྩོན་འགྲུས་མཐར་ཕྱིན་དང་བསྟན་འཛིན་ཉི་མ་ཚོ་མགོ་ནས་ཡག་པོ་ཀློག་གི་ཡིན་ལབ་ན་ངས་ཀློག་བཅུག་གི་ཡིན་ད། མགོ་ནས་སོ་སོ་སྦྱོང་བརྡར་ཡག་པོ་བྱེད་ཡ། མགོ་ནས་ང་རྒན་ལགས་ད་གིན་སྔོན་ལ་ཡག་པོ་བྱུང་མ་སོང་། ང་མགོ་ནས་ཡག་པོ་ཀློག་གི་ཡིན་ན་ང་ཀློག་བཅུག་གི་ཡིན་ད། ཨོ་ཁེ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཨོ་ཁེ། ཀུན་དགའ་དབང་ཕྱུག་འདི་ཀློག་ད། ཡ། ཡི་གེ་རེ་རེ་བཞིན་ཀློག་ཡ་ད། ཀུན་དགའ་དབང་ཕྱུག་འདི་ག་རེ། པ་པ། དེ། པ་པ། ཨ་མ། དེ་དེ་དེ། ཧ། ད་ང་དང་། ད་ང་དང་། པ་ཕ་དང་། པ་ཕ་དང་། ཨ་མ། ཨ་མ། དེ་ག་རེ། ད་འོག་ག་ན་རོ་དགོ་ན་དགོན། ད་འོག་ག་ན་རོ་དགོ་ན་དགོན། དེ། པ་འ་གི་གུ་འི། པ་འ་གི་གུ་འི། དགོན་པའི། དགོན་པའི། དེ། ན། ན་ང་ནང་། ན་ང་ནང་། དགོན་པའི་ནང་། དགོན་པའི་ནང་། ཨོ་ཁེ། དཔེ་ཡག་པོ་ཀློག་འདུག་ད། ད་དེ། མ་འོག་ཆ་ན་རོ་མཆོ་ད་མཆོད། མ་འོག་ཆ་ན་རོ་མཆོ་ད་མཆོད། མ་འོག་ཇ་ལ་མཇལ། མ་འོག་ཇ་ལ་མཇལ། མཆོད་མཇལ། མཆོད་མཇལ། དེ་ག་རེ། ན་གི་གུ་ནི། དེ་ན་གི་གུ་ནི་རེད། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། མཆོད་མཇལ་དུ། མཆོད་མཇལ་དུ། ཕྱིན། ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་གི་གུ་ཕྱ་ཞབས་ཀྱུ་ཕྱི་ལ་ཕྱིན། ཨོ་ཁེ། ཀུན་དགའ་དབང་ཕྱུག་ཡག་པོ་ཀློག་སོང་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་རྒན་ལགས་ཀྱི་རྗེས་ལ་མགོ་ནས་ཅིག་ཀློག་ཡིན་ད། པ་ཕ། པ་ཕ། དང་། དང་། ཨ་མ། ཨ་མ། དགོན་པའི་ནང་། དགོན་པའི་ནང་། མཆོད་མཇལ་དུ། མཆོད་མཇལ་དུ། ཕྱིན། ཕྱིན། ཨོ་ ཨོ་ཁེ། ཡ་ད་འདི་གཅིག་ཀློག་ཡིན་ད། འདི་གཅིག་ཀློག་ཡིན་ད། འདི་རང་རང་གཅིག་པོ་ཀློག་ཨ། རེ་རེ་བཞིན་ཀློག་ཨ། ཡི་གེ་རེ་རེ་བཞིན་ཀློག་ན་འགྲིག་གི། འདི་ག་རེ། བ། འདི། བ། ཕ་ས་ཕས། ཕ་ས་ཕས། པ་ཕས། པ་ཕས། འདི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། དཔེ་ཡག་པོ། འདི། ར་ཏ་བཏགས་རྟ་ན་རྟེན། དཔེ་ཡག་པོ། འདི། ལ། འདི། ག་འོག་ཇ་ག་འོག་ཇག། ཕ་ཕ་ཕ་ཡ་བཏགས། ཕ་ཡ་བཏགས། ཕྱ་ག་ཕྱག། ཕྱ་ག་ཕྱག། ཨོ་ཁེ། འདི། བ་འོག་ཛ་ལ་བཛལ། དཔེ་ཡག་པོ། བ་འོག་ཛ་ལ་བཛལ། འདི། ཁ། པ། པ། འདི། ར་ཞབས་ཀྱུ་རུ་ར་ད་རེད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཁེ། གུཌ། འོ་ཀུན་དགའ་དབང་ཕྱུག་འདི་འདྲ་ཀློག་ཐུབ་ན་དཔེ་ཡག་པོ་རེད་ད། འདི་འདྲ་ཀློག་ཐུབ་ན་འགྲིག་གི། རང་ཚང་མ་མཉམ་དུ་ཀློག་མ་ཐུབ་པ་ན་དེ། པ། ཕ་ས་ཕས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ལ། ཕ་ཡ་བཏགས་ཕྱ་ག་ཕྱག། བ་འོག་ཛ་ལ་བཛལ། པ། ར་འགྲེང་བུ་རེ་ད་རེད་ལབ་ནས་ཀློག་ཡ་ཡིན་ད། ཀུན་དགའ་དབང་ཕྱུག་གོ་ཚོད་སོང་ཨ། ཨོ་ཀུན་དགའ་དབང་ཕྱུག་དཔེ་ཡག་པོ་ཀློག་སོང་། དེ་རིང་དཔེ་ཡག་པོ་ཀློག་སོང་ད། ཡ་ད་གཞན་པ་ཚང་མ་ཀློག་ཚར་འདུག་ཨ། ཨོ་ཁེ། ད་དེ་མ། ཡ་ད་འདི་འདུག་ཨ། འདི་མགོ་ནས་སྐུད་པ་འདུག་ཀློག་ཡིན་ད། མགོ་ནས་སྐུད་པ་འདུག་སུས་ཅི་ཡང་མ་ནོར་བ་ཞིག་ཀློག་ཐུབ་ས་རེད། ཨོ་ད་མགོ་ནས་སྐུད་པ་འདུག་ཀློག་ཡིན་ད་འདི། ཨ་མས་བསང་ཁུང་ནང་བསང་བཏང་། པ་ཕས་ཀྱང་བསང་ཁུང་ནང་བསང་བཏང་། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཡ་འདི་སུས་ཀློག་ཡིན་པ། མགོ་ནས་སྐུད་པ་འདུག་ཅི་ཡང་མ་ནོར་བ། ཅི་ཡང་མ་ནོར་བ་ཀློག་ཡ་ད། ད་ལས་ཡང་ད་ལས་གཅིག་ནོར་སོང་ན་ང་ཚོ་མཚམས་བཞག་ཡ་རེད་ད། གཅིག་ནོར་སོང་ན། ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་གཟབ་གཟབ་བྱས་ནས་ཀློག་ཨ། གཅིག་ནོར་སོང་ན་རྒན་ལགས་མཚམས་བཞག་ལབ་ཡིན་ད། I don't care. ཡ་ཡིན་ད། ཨ་མས་བསང་ཁུང་ནང་བསང་བཏང་། ཨོ་ཁེ། པ་ཕས་ཀྱང་བསང་ཁུང་ནང་བསང་བཏང་། ཨོ་ཁེ། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། དཔེ་ཡག་པོ། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཨོ་ཁེ། རིག་འཛིན་སྒྲོལ་མ་གིས་ཅི་ཡང་མ་ནོར་བ་ཀློག་སོང་། དཔེ་ཡག་པོ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། ཡིན་ད། བསྟན་འཛིན་ཀུན་གསལ་ཡིན་ད། གཟབ་གཟབ་བྱས་ནས་ཀློག་ཨ། མགྱོགས་པོ་ཀློག་དགོས་མ་རེད། གཟབ་གཟབ་བྱས་ནས་ཀློག་ཨ། ཨ་མས་ནང་བསང་བཏང་། ཨོ་ཁེ། ཕས་ཀྱང་བསང་ཁུང་ནང་བསང་བཏང་། ཨོ་ཁེ། བསང་གཏོང་རོགས་བྱས་པ་རེད། ཨོ་ཁེ། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཨོ་ཁེ། བསྟན་འཛིན་ཀུན་གསལ་ཅི་ཡང་མ་ནོར་བ་ཀློག་སོང་། དཔེ་ཡག་པོ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། བསྟན་འཛིན་ཉི་མ་ཀློག་ཨ། ཨ་མས་བསང་ཁུང་ནང་བསང་བཏང་། བསང་བཏང་། ཨོ་ཁེ། བསང་བཏང་། འདི། ཨ་ཕས་ཀྱང་བསང་ཁང་ནང་བསང་བཏང་། ཨོ་ཁེ། པ་ཕས་རེད་ད་འདི། ཨོ་ཁེ། ད་འདི་ནི། མེ་ཏོག་གིས་བསང་གཏོང་རོགས་བྱས་པ་རེད། ཨོ་ཁེ། འདི། ཀུན་ཁང་། ཀུན་དགས། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། གུཌ། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། ཨོ་ཁེ། ཀརྨ་ཚུལ་ཁྲིམས་ཐག་ཆོད་ཡིན་པས། ཀརྨ་ཚུལ་ཁྲིམས་ཐག་ཆོད། ཡ་ཡིན་ད། ཨ་མའི་བསང་ཁུང་ནང་བསང་བཏང་། ཨོ་ཁེ། པ་ཕས་ཀྱང་བསང་ཁུང་ནང་བསང་བཏང་། Good. མེ་ཏོག་བསང་གཏོང་དེ་གཅིག་ལྷག་སོང་། གཅིག་ལྷག་སོང་། མེ་ཏོག་གིས་བསང་གཏོང་རེ། བསང་གཏོང་རོགས་བྱས་པ་རེད། Good. ཀུན་དགའ། ཀུན་དགས། ཀུན་དགས་མ་ཎི་འཁོར་ལོ་ལ་བལྟས་པ་རེད། དཔེ་ཡག་པོ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ད་དེ་རིང་ང་ཚོ་མཐའ་མ་དབང་འདུས་ཚེ་རིང་ཡིན་ད། མཐའ་མ་དབང་འདུས་ཚེ་རིང་ཡིན་ད། གཞན་པ་དུས་ཚོད་རྫོགས་སོང་། ཡ། དབང་འདུས་ཚེ་རིང་ཡིན་ད། ཨ་མའི་བསང་ཁུང་ནང་བསང་བཏང་། Good. པ་ཕས་ཀྱང་། པ་ཕས་ཀྱང་། པ་ཕས་ཀྱང་བསང་ཁུང་ནང་བསང་བཏང་། ཨོ་ཁེ། མེ་ཏོག་གིས་བསང་བཏང་རོགས། གཏོང་རོགས། ཨོ་ཁེ། གཏོང་རོགས་བྱས་པ་རེད། བྱས་པ་རེད། Good. དེ། ཀུན་དགས་མ་ཎི་འཁོར་ལོ་ལ་ལས་པ་རེད། བལྟས་པ་རེད། བལྟས་པ་རེད། ཨོ་ཁེ། དཔེ་ཡག་པོ་ཀློག་སོང་ད། དཔེ་ཡག་པོ་ཀློག་སོང་། Good try. ཨོ་ཁེ། ད་དེ་རིང་ཁ་སང་ནས་དེ་རིང་ང་ཚོ་དེ་རིང་ཀློག་རྒྱུ་འདུག་ཨ། དེ་ཚོ་ཚང་མ་རྒན་ལགས་ཀྱིས་པར་བརྒྱབ་ནས་རང་ཚོ་ལ་ནང་ལས་བཏང་གི་ཡིན་ད། དེ་ཚོ་ཀློག་སྟངས་སྦྱོང་བརྡར་བྱེད་ཡ། རྗེས་མ་བདུན་ཕྲག་འདི་ལ་དང་པོ་ང་རང་ཚོས་དེ་ཚོ་ཡག་པོ་ཀློག་འདུག་ཀློག་མི་འདུག་ལྟ་གི་ཡིན་ད། ཀློག་བཅུག་གི་ཡིན་ད། གོ་ཚོད་སོང་ངས། དེ་ཚོ་ཚང་མ་ཀློག་སྟངས་ཡག་པོ་སྦྱོང་བརྡར་བྱས་ཤོག་ཨ། ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་ ལགས་སོ།